ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་ད་དེ་རིང་ཞག་པོ་གཉིས་པ་རེད། ད་རིང་ང་ཚོ་འདི་རེད་བ། ལོ་ཡར་ཟིན་རྒྱུ་དེ་ད་རིང་ང་ཚོ་རེད་ཟེར། ལོ་ཆུང་ཆུང་ཚོ་ད་ད་རིང་པུ་ར་ཡང་ཤུ་ཊིང་འགྲོ་རེད། པི་ཅར་དེ་པར་ཊི་གསུམ་པ་རེད། ཨོ་དེ་རེད། ཨོ་ཁེ། ད་དེ་རིང་རེད་ཟེར་ཡ། ཅེ་ནའི། ཚ་བ་དང་ལེམ་ད་དུ་ཅེ་ནའི་ལ་མེ་འོང་ལ། ལགས་སོ། ཨ་ནི་ངའི་ཉིན་དུ་ཟིན་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ང་ཚོ་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད། ལགས་སོ། ད་དེ་རིང་ང་ཚོ་དེ་ཁ་རྒན་པ་ཚོ་ཁོ་རང་ཚོ་ད་རིང་རེད་ཟེར། ལོ་ཆུང་ཆུང་ཁོ་རང་ད་ད་རིང་འགྲོ་རེད། རོ་ད་རིང་ཉི་མ་གཉིས་པ་རེད་ཤུ་ཊིང་། ད་སང་ཉིན་ལགས་ཟེར་ཉི་མ་གསུམ་པ། བཞི་པ་ཚོ་མ་ཐོན་འགྲོ་ཡ་རེད། ཅེ་ནའི་ཊུ་མའི་སོར། ཨོ་ཁེ། ཨ་འདུག་ཟེར་ཏེ་ད་རིང་རེད་ཟེར་འོང་དོ། अभी जितना फ्रेंड जो ना, अभी मेरे फ्रेंड, अभी व्लॉग देखने वाला, अभी सब्सक्राइब वाला, पुराना वाला है ना, अभी सबको गुड मॉर्निंग ना। आप लोग जो है ना, जितना फ्रेंड जो है ना, अभी लास्ट एंड तक देखना आप लोग। ओके। चेन्नई। वाह, देखो आप लोग, मेरे साथी लोग पूरे इधर बैठा है। आज रेस्ट है, ओके। आज यहाँ से शाम को घूमने जाएगा अभी बीच में। और बीच कैसा है अभी देखिएगा, वो चेन्नई का बीच। ओके, ठीक है, देखो, वाह, इतना धूप है अभी। आज दो दिन लामा का रोल, अभी कल लास्ट है। ओके। ལགས་སོ། ཡོང་རྒྱུ་བསྐྱར་དུ་ནི་གཅིག་ལ་འོར་བ་ཡང་གསལ་བཤད་བྱེད་དགོས་བ། གང་ཡིན་ཟེར་ན་ད་མའི་སོར་ཊུ་ཅེ་ནའི་འགྲོ་རུ་བ། ཡིན་གཅིག་མིན་གཅིག་ཊེན་བོ་ལ་ཕེབས་རོགས་བྱེད། ཊེན་བོ་ལ་ཡག་ག་འདུག་བ། གང་ཟེར་ན་བྷས་བོ་ལ་ཉལ་ས་ཡོད་རྒྱུ་ཞིག་འདུག་བ། ད་ལྟ་ཁོ་ཚོ་འདུག་ལྟ་དུས་གཟི་བརྗིད་བྱེད་རྫིག་པོ་བྱེད་ནི་མ་ཤེས། བྷས་ནང་ལོགས་པོར་དྲི་མ་རེད་ཤག་མགོ་ན་གི་འདུག་བ། ཨོ་དེ་གི་དེ་གཅིག་བྱས། ཨ་ནི་གཉིས་པ་དེ་ལ་ཁོང་ཚོས་ཀྱི་སྐད་དེ་ཞེ་དྲག་མགོ་ཚོས་མི་འདུག་སྐད་སི་ཊོང་ཞུ་འདུག་ཅེ་ནའི་གི་སྐད་དེ་ཏ་མིལ་སྐད་རེད་བ། ཨོ་དེ་མི་འདུག་ཨ་ནི་ཧིན་དི་ནི་ཤེས་མི་འདུག་བ། ཨ་ནི་ཁོ་རང་ཚོ་ལུང་པའི་སྐད་བྱས། ཨ་ནི་དེ་ག་ལ་ཨིན་ཇི་སྐད་རེད་ཤག་ཨོ་དེ་རེད་ཤག་ཨ་ནི་དེ་ནི་བྷས་བོ་ལ་མ་འགྲོ་རོགས་བྱེད། ག་དུས་ནས་ཊེན་བོ་སྐྱིད་པ་ཉལ་ས་འཐུང་ས། ཨ་ནི་གཅིན་པ་བཏང་ནི་རེད། བཙོག་པ་བཏང་ནི་རེད། གསང་སྤྱོད་པ་ལ་འགྲོ་བདེ་པོ། བྷས་བོ་ཡིན་ན་བཀག་མི་འདུག་ད། ཅེ་ནའི་བྷས་བཀག་མི་འདུག་ད། ཡ་ཡི་བོ་ཤོར་འདུག་ད། འོན་ཀྱང་བསྐྱར་དུ་ངས་གཅིག་བཤད་ཡིན། ང་ཚོ་ལ་ཨ་ནི་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨོ་ཁེ། ངའི་དགའ་བོ་ཉེ་བོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ངས་གི་འདུག་ཟེར་ངས་གི་ཨ་ནི་སྟོན་གི་རོགས་བྱེད་གོ། ད་ལྟ་ང་ཚོ་བསྡད་ས་དེ་བིཆ་གི་རྩ་ལ་རེད། ཨོ་ཁེ། ད་ཞོགས་ཀས་སེར་པོ་འདུག་ད་དགོང་དག་ལ་འགྲིག་ཤག་ཚ་བ། དགོང་དག་དང་ཉིན་གུང་། ཨ་མ་དཀོན་མཆོག་གསུམ། ཉི་མ་གཅིག་ལ་གཟུགས་པོ་རྒྱབ་རྟེན་བཞི་ལྔ། གཞན་ཁག་པོ་རེད་ཤག་ཨོ་འདི་འདྲ་རེད་ཤག་ཧེ། ཡ་ཡ་ཡ་ད། གནམ་གཤིས་དེ། ཁོ་རང་ཚ་བ་འདུག་ས་ཆ་དེ། ཨོ་འདི་འདྲ་རེད་ཤག་ད་ལྟ་ང་ཚོ་བསྡད་ས་དེ་བོ་རོ་བིཆ་གི་རྩ་རེད། བིཆ་གི་རྩ་ལ། ད་ཅེ་ནའི་ལ་བ་ལྟ་སུ་ཅི་ལ་ག་འདུག་ལ་ན། ང་ཚོ་གཞིས་ཆགས་ཡིན་ནའང་ཨ་རག་བཙོང་མཁན་དང་བེར་བཙོང་མཁན་དེ་ཚོ་ཚོང་ཁང་དེ་འདྲ་མང་པོ་འདུག་དེ་བདེ་བ་མི་འདུག་ཅེས་གང་མི་འདུག་ཨོ། ཨ་མའི་ལ་ཞེ་ཡ་བྱེད་ན་ཨོ་ཁེ། ཨོ་ད་ད་ལ་པོ་ར་པོ་བྱེད་ཀྱི་རེད། ཨོ་ལ་ཞེ་ད་ལ་ང་ཚོ་བསྡད་ས་དེ། ང་ཚོ་བསྡད་ས་དེ་ས་ཆ་དེ་ཀིམ་པ་ཀོ་ཡོད་ད། ཨ་མ་ཆེ་ཆུང་ཚང་མ། དེ་འདྲ་རེད་དེ་ད་ད། ཨོ། ད་ད་གི་ཆེ་ཆེ་ཡོད་ད། ཨ་མ། དེ་རེད་ད། ལགས་སོ། ངས་ད་ཤི་ཏོ་བྱེད་རོགས། ཡ་ཡ་ཡ། ཅེ་ནའི། ད་ཁང་པ་འདི་ཚོ་ཞང་ཁ་ཆུང་པོ་བྱས་པས་མི་འདུག་འོ་ཙ། རུམ་ལ་འདི་རེད་ཤག་1600ལ་ཟེར་ཤག་རུམ་ཡག་པོ་འདུག་ཆུང་པོ་ཞུ་འདུག་རུམ། ཨ་མ། ཡ་ཡ་གོ། ད་འོ་ཙ་འདུག་ཟེར་ཡོད་ད། ངག་དབང་སྨོན་ལམ་བྱས། ང་བྱས། བྷ་ར་དར་བྱས། ང་ཚོ་ཆུང་བྱས། ད་ད་རེས་ང་ཚོ་རེ་སི་རེད། ཨོ་ཁེ། སྐྱིད་པོ་ར། ཡ་ཡ་ཡ་ཡ། ད་ང་ཚོ་གི་ཉིན་མོ་དར་གོ་ར་ཨ་མ། རེད་རེད་ད་རེད། ཡེ། ཨོ་ཁེ། ས་ཆ་དེ་བས་སྐྱིད་པོ་ནས་ལགས་སོ། ད་དུང་མི་ག་ཚོད་འདུག་དེ་ལ་ཁོ་ཟ་ཉེ། མི་དགུ་ཡོད་རོ། མི་དགུ། ཁོ་རང་ཇ་བཏུང་བ་འགྲོ་ན་འགྲོ། འགྲོ་ན་འགྲོ་རོ། དཔེ་ཞིམ་ང་བེ་པར་ཁོ་རང་ང་ཚོ་ཟ་ཁྱེད། ཨོ་ཀེ། ཁོང་ཚོ་འགྲོ་རོ་དང་། ཨ་ཡ། ལུང་པ་དེ་ཁྱོད་ཀྱི་ག་རེ་ཡིན་ན་ག་གྲོགས་པོ་ཡོད་དོ། ཡ་དེ་རེད་ཧོ། ཚ་བ་གི་ཤུགས་ཆེན་པོ་འདུག་བ། དཀོན་མཆོག་གསུམ། ད་དེ་ལས་ནས་ཁྱེད་རང་ལས་ནས་འཚོ་བ་ག་རེ་སྐྱེལ་སོང་། སྐྱིད་པོ་འདུག་ར། གནམ་གཤིས་སྐྱིད་པོ་བྱས། དེ་ལ་སེམས་པ་སྐྱིད་པོ། ད་ཚ་བ་དེ་ཞུ་རོགས། ཨ་མ་དཀོན་མཆོག་གསུམ་གྱི། ཁོ་ད་ལྟ་རླུང་འཁོར་བཏང་ནས་ཨེ་སི་མ་བཏང་བྲོ་བ་མི་འདུག་རེད། འོ་དེ་རེད། དཀོན་མཆོག་གསུམ། ལོ་ཞིག་སོང་ན་ད་ཇེ་ནེ་རེ་ཊར་བཏང་ཡ་རེད། ཨ་ལ་ཉི་ཚེ་རེད་ལ། རེད། འོ་དེ་རེད། ཨ་མ་དཀོན་མཆོག་གསུམ། བྱས་ན། ད་རྗེས་མ་ནས་ཊེན་བུ་རུ་མ་ཤེས། བྷ་སི་བུ་འགྲོ་བ་མི་འདུག་ད། བྷ་སི་སྐད་ཆ་སྐོར་མ་ཤེས་པ། འོ་དེ་ལ་ངས་དེ་བུ་ངས་ཀྱི་བཟོས་བྱས་པ། ད་རེས་ངས་བརྙན་ཐུང་ཞིག་ངས་བཟོས་བྱས་ཡོད། གང་ཡིན་ཟེར་ན། ངས་ལབ་ཡིན་རོ། ད་མི་མང་རྣམ་པ་ཚོ་ལ་ངས་ལབ་ཡིན། གང་ཡིན་ཟེར་ན། མེ་སོར་ཊུ་ཅེ་ནའི་ག་དུས་འགྲོ་ནས་ཊེན་བུ་ལ་ཕེབས་རོགས་བྱེད། གང་ཡིན་ཟེར་ན་བྷ་སི་བུ་ལ་མ་འགྲོ་རོགས་བྱེད་ལབ་ཡིན། བྷ་སི་ཉལ་ས་དེ་ཚོ་ཕོ་ར་འདུག་སྟབས་ཟས་བཅད་ཆེན་པོ་བྱས། ཕོ་ར་ཟས་བཅད་ཁོག་སྟོང་རེད་འདུག་བ། གང་ཡིན་ཟེར་ན་ཕོ་ར་སྐྱིད་པོ་འོང་མི་འདུག་དཀའ་གི་མི་འདུག་བ། རྒྱ་གར་སྦོམ་ཤོས་ཤིག་འདུག་ཨ་ནི་དེ་ག་ལས་ཁོ་རང་ཚོ་གི་ལུང་པའི་སྐད་དེ་ཁ་ཆག་པོ་འདུག་ཨོ་དེ་འདྲ་རེད་ཤག་ཁོ་རང་མི་འདུག་ཊེན་བུ་ལ་ཡག་ཤོས་རེད། ཨོ་ཁེ། ལགས་སོ། ད་དེ་རིང་ངེད་ཀྱི་བརྙན་ཐུང་ཆུང་ཆུང་བཟོས་ཤག་འདི་ཡག་པོ་བཟོས་རེད་ཨང་། ཨ་ནི་ད་ལྟ་བར་དུ་ངེད་ཀྱི་བརྙན་ཐུང་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། འོ་ན་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ཨ་ནི་ངེད་ཀྱི་བརྙན་ཐུང་བློག་ལྟ་དུས་རུ་བ་ཐེ་པོ་དུ་མ་བྱེད་རོགས་བྱེད། ལགས་སོ། ཕོ་ལོ་བཏང་རོགས་བྱེད། ལྷོད་ལྷོད་བྱེད། ལཱསི་ཨེན་ཌ་དང་། ཡང་ཁ་ཤས་ཡང་ཕོ་ལོ་བཏང་གི་འདུག་ཕོ་ལོ་བཏང་ན་ཡང་ཤེས་ར་ཤེས་ར་འགོ་ཚུགས་མ་རེད། འོ་དེ་འདྲ་རེད། ཁ་ཤས་ཀྱི་འདུག་བ། ད་ང་ཚོ་ས་ཆ་དེ་ནང་ཁུལ་ནས་ཨེཌ་ཝེན་ཅར་དེ་ལ་མང་པོ་འགྲོ་གི་རེད་བ། ཨེཌ་ཝེན་ཅར་གྱི་ས་ཆ་ག་པར་འགྲོ་ནས་ངེད་ཀྱི་ལོ་གོ་སེམས་ནི་སྦྱར་བྱས་ཡོད་རེད། ད་དེ་དུས་ང་ཚོ་གི་ལཱསི་ཨེན་ཌ་བཏང་ན་ཨ་ནི་ཤེས་ནས་འགོ་ཚུགས་རེད། ཁ་ཤས་དེ་ལྟ་གཡུག་བྱེད་ཀྱི་འདུག་ཨ་ནི་ཅེས་འགོ་ཚུགས་མ་རེད། ཨ་ནི་ཁ་ཤས་སྐད་ཅིག་འདུག་ས་ཆ་དེ་ག་པར་རེད་ག་པར་རེད། འོ་དེ་ངས་ཤེས་མ་རེད། དེ་རང་ཚོ་ངས་དྲ་རྒྱ་དེ་ངོ་ན་ཨ་ནི་ཚང་མ་ཧ་གོ་རེད། ངས་ས་ཆ་ག་པར་གོ་མེད་ངས་པུ་ར་འགྲེལ་བཤད་རྒྱག་གི་ཡོད་བ། དེ་རེད། ལགས་སོ། མི་མང་རྣམ་པ་ཚོ་ཨ་ནི་ནེག་སི་ཊི་བློག་ལ་ཡ། ཨ་ནི་ཡག་གི་ཚུལ་སྟོན་གྱི་བྱེད་གོ། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། जय हिंद, जय भारत, जय टिबेटन। ओके। ཨ་ནི་जितना मेरे फ्रेंड जो है ना, अभी इंडिया और फॉरेन कंट्री और कनाडा और चेन्नई में अभी फॉलोअर्स तो बहुत है, अभी चेन्नई भी है अभी। ओके। मैं जो अभी ऐसे हम लोग आधा लैंग्वेज जो है ना, हम लोग को टिबेटन का आधा भाषा जो है ना, आधा लैंग्वेज हम लोग को हिंदी का बात करते हैं हम लोग। ओके, ठीक है। जितना मेरे फ्रेंड जो है ना, अभी इंडिया में बहुत है अभी फॉलोअर्स है ना, आज तक देखना अभी नेक्स्ट व्लॉग में मिलेगा, ठीक है। ओके, जय हिंद।